同学们，四年一度的奥林匹克运动会马上就要开幕了。嘉玲和洛登准备怎样为中国运动健儿们加油助威呢？好，我们一起去看看吧。 སློབ་ཕྲུག་ཚོ། ལོ་རེ་ལ་ཐེངས་རེ་འཚོགས་པའི་ཨོ་ལིམ་ཕིག་ལུས་རྩལ་འགྲན་ཚོགས་མགྱོགས་པོ་འགོ་བརྩམ་གྱི་རེད། ནེ་ཙོ་དང་བློ་ལྡན་གཉིས་ཀྱིས་ཀྲུང་གོ་ཡི་ཕུལ་བྱུང་གི་ལུས་རྩལ་པ་རྣམས་ལ་ཤུགས་རྒྱག་ངར་ཤུགས་གང་འདྲ་སློང་རྩིས་ཡོད་ཀྱི་རེད། ད་ང་ཚོས་མཉམ་དུ་ཅིག་ལྟ། བློ་ལྡན་ལགས། ཨོ་རྩལ་འགྲན་ཚོགས་མགྱོགས་པོ་འགོ་འཛུགས་གྲབས་ཨ་རེད། རེད། པེ་ཅིན་གྱི་དུས་ཚོད་གཞི་བྱས་ན། 2012ལོའི་ཟླ་བ་བདུན་པའི་ཚེས་28ཉིན། མི་ཁྲི་སྟོང་མང་པོས་དོ་སྣང་བྱེད་བཞིན་པའི་ཨོ་རྩལ་འགྲན་ཚོགས་ཀྱི་འགོ་འཛུགས་རྒྱུ་རེད། ཨ་ཙི། དེ་དུས་ལྟད་མོ་ཧ་ཅང་ཆེ་བའི་འགྲན་བསྡུར་མང་པོ་ལྟ་ཆོག་ལེ་རེད་ཨ། ཨོ་རྩལ་འགྲན་ཚོགས་ལ་ཞུགས་པའི་ལུས་རྩལ་པ་རྣམས་ནི་རྩེ་གྲ་ཅན་ཤ་སྟག་ཡིན་པས། ཁོ་ཚོས་མཉམ་དུ་འགྲན་བསྡུར་བྱེད་པ་ལ་ལྟད་མོ་ཆེན་པོ་ཡོད་རྒྱུ་བཤད་མི་དགོས་པ་ཞིག་རེད། རེད། དངོས་གནས་རེ་སྒུག་ཆེན་པོ་ཞིག་རེད་ཨ། ནེ་ཙོ་ལགས། ལུས་རྩལ་ཚན་པ་ནང་ནས་ཁྱེད་རང་དགའ་ཤོས་དེ་གང་ཡིན། ང་ནི་རྟ་དང་འབྲེལ་བ་ཡོད་པའི་འགྲན་བསྡུར་གྱི་ཚན་པ་ལ་ཅུང་དགའ་པོ་ཡོད། དེའི་རིགས་ཡོད་རྒྱུ་ཨེ་རེད། ཧ་ཧ། དེས་ན་ཁྱེད་ལམ་འགྲོ་རྒྱུག་འདུག་ཨ། ད་ལོའི་ཨོ་རྩལ་འགྲན་ཚོགས་ཐོག་རྟ་གྲུག་གི་ཚན་པ་དེ་མཉམ་ཞུགས་བྱས་ཡོད་རེད། རྟ་གྲུག་ཨེ། རྟ་གྲུག་ནི་རྟ་ཞོན་ནས་ཡུ་བ་རིང་པོ་ཡོད་པའི་གྲུ་ཐེ་ཡིས་ཤིང་གྲུ་གདོང་འདེད་བྱེད་པའི་ལུས་རྩལ་ཞིག་རེད། སོག་པོ་ཡི་དམངས་ཁྲོད་ཀྱི་རྟ་ཐོག་རྩེད་མོ་དང་ལུས་རྩལ་ཚན་པ་ཞིག་ཡིན་ལེ་རེད། ནང་སོག་ས་ཁུལ་སོགས་སུ་དར་སྲོལ་ཧ་ཅང་ཆེན་པོ་རེད། གནའ་དུས་ཀྱི་རྟ་གྲུག་འགྲན་བསྡུར་ནི་ཉེན་ཁ་ཆེ་བའི་ལུས་རྩལ་ཚན་པ་ཞིག་ཡིན་པས། འགྲན་བསྡུར་གྱི་སྐབས་སུ་རྒྱུན་དུ་གྲུག་རྩལ་པ་རྟ་ཐོག་ནས་ལྷུང་སྟེ་རྨས་སྐྱོན་བྱུང་གི་ཡོད་རེད། རྟ་གྲུག་འགྲན་བསྡུར་དེ་ཛ་དྲག་དང་ཉེན་ཁ་ཡི་རང་བཞིན་དེ་གཞན་དང་བསྡུར་ན་ཅུང་ཆེ་བས། དེ་དུས་རྟ་གྲུག་འགྲན་བསྡུར་གྱི་སྒྲིག་ལམ་ཕལ་ཆེ་བ་ལུས་རྩལ་བ་དང་གཞན་པ་གཉིས་བར་བདེ་འཇགས་ཀྱི་ཆེད་དུ་བསམ་གཞིག་བྱས་ཡོད་རེད། བློ་ལྡན་ལགས། རང་རྒྱལ་གྱི་ལུས་རྩལ་ཚན་པ་དྲག་ཤོས་དེ་གང་གང་རེད། ཧ་ཧ། དེ་མང་པོ་ཡོད་ལེ་རེད། དཔེ་བཞག་ན་ཆུ་མཆོང་ལུས་རྩལ་དང་འཕེན་པོ་སྤོ་ལོ། སྒྲོག་ཙེ། འཕེན་རྩལ། ལུས་སྦྱོང་སོགས་ནི་རང་རྒྱལ་ལུས་རྩལ་ཚན་པའི་ནང་ནས་དྲག་ཤོས་རེད། ཡར་ཐོན་གྱི་ཨོ་རྩལ་འགྲན་ཚོགས་ཐོག་ཏུ་ལིའུ་ཞང་གིས་མི་110ཅན་གྱི་སྒ་རྒྱུག་འགྲན་བསྡུར་ནང་སྐར་ཆ་12ཚེག་91གི་འཛམ་གླིང་ཟིན་ཐོ་དང་མཉམ་པ་ཞིག་རེད། དེ་ནི་ཨོ་རྩལ་འགྲན་ཚོགས་ཀྱི་རྒྱུག་འགྲན་ཚན་པའི་ནང་གསེར་དུར་ཐོབ་པའི་ཀྲུང་གོ་ཡི་བུ་ལུས་རྩལ་བ་དང་པོ་དེ་གྱུར་ཡོད་རེད། ཁོས་ལོ་རྒྱུས་རང་བཞིན་ལྡན་པའི་རྒྱལ་ཁ་ཐོབ་ནས་ཆུ་ཚོད་1མ་སོང་བའི་ནང་དུ། ཀྲུང་གོ་ཡི་ཞིན་ཧྭ་ན་ཡི་སྨི་10000ཅན་གྱི་བུད་མེད་རྒྱུག་རྩལ་གྱི་ཨང་དང་པོ་བླངས་པ་རེད། ང་ཚོ་ཀྲུང་གོའི་འཐུས་མི་རུ་ཁག་གིས་ཐེངས་འདིའི་ཨོ་རྩལ་འགྲན་ཚོགས་ཐོག་ཏུ་ཡང་བསྐྱར་ཕུལ་དུ་བྱུང་བའི་བྱས་རྗེས་བཞག་པ་ལ་ངས་རེ་སྒུག་ཆེན་པོ་བྱེད་ཀྱི་ཡོད། རེད། ཁྱེད་རང་བློ་བདེ་སེམས་བདེ་བྱེད་ཆོག་ཁོ་ཚོས་ཅི་ནས་ཀྱང་ང་ཚོའི་རེ་བ་སྟོང་ཟད་གཏོང་རྒྱུ་མ་རེད། ནེ་ཙོ་ལགས། ཁྱེད་གོས་འདི་ཚོ་བཤད་ནས་ཅི་ཡིན། ང་ཕུལ་བྱུང་གི་ཨོ་རྩལ་པ་རྣམས་ལ་ཤུགས་རྒྱག་པ་དང་ངར་སློང་བྱེད་སར་འགྲོ་ལེ་ཡིན། ང་སྒུག་རོགས་དང་། 同学们，刚才这段情景对话中出现了一些新词语。 སློབ་ཕྲུག་ཚོ། ད་ང་ཚོས་གོང་གི་གླེང་མོལ་ནང་དུ་བྱུང་བའི་ཐ་སྙད་གསར་པ་ལ་ཅིག་ལྟ། 奥运会，奥运会。 ཨོ་རྩལ་འགྲན་ཚོགས། ཨོ་རྩལ་འགྲན་ཚོགས། 奥运会。 ཨོ་རྩལ་འགྲན་ཚོགས། 冠军，冠军。 ཨང་དང་པོ། ཨང་དང་པོ། 冠军。ཨང་དང་པོ། 运动员，运动员。 ལུས་རྩལ་བ། ལུས་རྩལ་བ། 运动员。 ལུས་རྩལ་བ། ཨོ་རྩལ་འགྲན་ཚོགས་ནི་ཨོ་ལིམ་ཕིག་ལུས་རྩལ་འགྲན་ཚོགས་ཞེས་པའི་བསྡུས་མིང་ཡིན་ཞིང་། རྒྱལ་སྤྱིའི་ཨོ་ལིམ་ཕིག་ཨུ་ཡོན་ལྷན་ཁང་གིས་གཙོ་གཉེར་བྱེད་ཆེད། ལུས་རྩལ་གྱི་ཚན་པ་མང་པོ་ཡོད་པའི་རྒྱལ་སྤྱི་རང་བཞིན་ཅན་གྱི་ལུས་རྩལ་འགྲན་ཚོགས་ཤིག་ཡིན། འགྲན་ཚོགས་འདི་ལོ་བཞི་རེ་ལ་ཐེངས་རེ་འཚོགས་ཀྱི་ཡོད། ཨོ་ལིམ་ཕིག་ལུས་རྩལ་འགྲན་ཚོགས་དང་པོ་གནའ་བོའི་ཀེ་རི་ནས་དར་བ་དང་། ཨོ་ལིམ་ཕི་ཡ་ལ་འཚོགས་པའི་རྐྱེན་གྱིས་མིང་དེ་ལྟར་ཐོགས་པ་རེད། ལན་ཏུན་ལ་ཆེས་དང་པའི་ཨོ་རྩལ་འགྲན་ཚོགས་ཐེངས་གཉིས་བཙུགས་མྱོང་སྟེ། ཐེངས་དང་པོ་ནི་1908ལོར་བཙུགས་པའི་ཨོ་རྩལ་འགྲན་ཚོགས་སྐབས་བཞི་པ་དང་། ཐེངས་གཉིས་པ་ནི་1948ལོར་བཙུགས་པའི་ཨོ་རྩལ་འགྲན་ཚོགས་སྐབས་14པ་རེད། 2012ལོར་སླར་ཡང་ལོན་ཏོན་ལ་ཨོ་རྩལ་འགྲན་ཚོགས་སྐབས་30པ་འཛུགས་རྒྱུ་རེད། ཐེངས་འདིའི་ཨོ་རྩལ་འགྲན་ཚོགས་ཐོག་ལུས་རྩལ་ཚན་པ་ཆེན་པོ་21སྐད་སྒྲིག་ཞུས་ཡོད་ལ། འཕེན་རྩལ་དང་རྟ་གྲུག་གཡོར་གྲུ་འགྲན་བསྡུར་ཚན་པ་སོགས་མཉམ་བསྲེས་བྱས་ཡོད་པས་མ་ཚད། དབྱུག་འཁྱོག་སྤོ་ལོ་དང་ནག་སོག་དྲ་གྲུག་གྱང་ལྡེབས་དྲ་གྲུག་འཕྲུལ་རྟའི་དྲ་ཤིང་རྟ་གྲུག་སྦེ་ཀ་སྣ་ལུག་ཅན། སྦེ་ཀ་རང་དབང་ཅན་བཅས་ཀྱང་ཨོ་རྩལ་འགྲན་ཚོགས་ཀྱི་ཚན་པ་ནང་ཐེངས་དང་པོར་བཞག་ཡོད་པ་རེད། ལོན་ཏོན་ལ་ཨོ་རྩལ་འགྲན་ཚོགས་འཛུགས་པའི་ལས་གཞིའི་ཚོགས་ཐོག་ན། ཨོ་རྩལ་འགྲན་ཚོགས་ཚན་པའི་ཚོན་མདོག་སྣ་ལྔ་ལྡན་པའི་ན་ཡིག་རི་མོས། ལོན་ཏོན་2012ལོ་ཞེས་པའི་ཡིག་འབྲུ་སྟེང་འོག་གཉིས་ནས་བརྒྱུས་ཡོད་ལ། ཚོགས་ཐོག་གི་ཐོག་ལ་རྒྱལ་སྤྱིའི་ཨོ་རྩལ་ལྷན་ཚོགས་ཀྱི་ཚོགས་ཐོག་ཀྱང་བཀོད་ཡོད་པ་རེད། 同学们，今天我们学了一些新词语，让我们来复习一下这些新词语。 སློབ་ཕྲུག་ཚོ། གོང་གི་ཁ་བརྡ་ནང་ཐ་སྙད་གསར་པ་ཁ་ཤས་འདུག་ད་ང་ཚོས་ཐ་སྙད་གསར་པ་དེ་དག་བསྐྱར་སྦྱོང་ཞིག་བྱ། 奥运会，奥运会。 ཨོ་རྩལ་འགྲན་ཚོགས། ཨོ་རྩལ་འགྲན་ཚོགས། 奥运会。 ཨོ་རྩལ་འགྲན་ཚོགས། 冠军，冠军。 ཨང་དང་པོ། ཨང་དང་པོ། 冠军。 ཨང་དང་པོ། 运动员，运动员。 ལུས་རྩལ་བ། ལུས་རྩལ་བ། 运动员。 ལུས་རྩལ་བ། 同学们，今天的课就上到这儿，再见。 སློབ་ཕྲུག་ཚོ། དེ་རིང་གི་སློབ་ཚན་འདི་ནས་མཚམས་བཞག་ལེ་ཡིན། ད་བདེ་མོ་བྱོས། བདེ་མོ་བྱོས། བདེ་མོ། སློབ་ཕྲུག་ཚོ། ཚང་མས་འཕྲིན་ཡིག་དང་ཡང་ན་དྲ་ཡིག་བསྐུར་ནས་སློབ་སྦྱོང་གི་མྱོང་ཚོར་བརྗེ་རེས་བྱེད་པར་དགའ་བསུ་ཞུ། དེ་འདྲ་བྱས་ན། ཁྱེད་ཉིད་ལ་སྐད་གཉིས་སློབ་ར་ཡི་ལེ་ཚན་ཚོགས་ཆུང་གིས་གྲ་སྒྲིག་བྱས་པའི་གཟེངས་དངུལ་དཔེ་དེབ་ཅིག་ཐོབ་པའི་གོ་སྐབས་ཡོད།